ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རང་ཐོག་ལ་ཤོད་ཀྱི་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་ཇེ་ཆེ་ཆགས་བཞིན་པ་དེ་ག་རེ་རེད་ཟེར་ཙམ་པ། ད་ཨི་ཊ་ལི་དང་ཨ་མི་རི་ཀ་གཉིས་བར་ལ་འགལ་ཟླ་ཧ་ཅང་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་20་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ད་ཨི་ཊ་ལི་དང་དེ་ནས་ཨ་མི་རི་ཀ་གཉིས་བར་ལ་ཧ་ཅང་གི་རྩོད་གཞི་ཆེ་བའི་འགལ་ཟླ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཧྥ་རན་སི་ནང་ལོགས་ལ་འཛམ་གླིང་གི་ད་དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་བདུན། G7་ལབ་ཡ་འདིའི་ཚོགས་འདུ་འཚོགས་པའི་གི་དེ་འདྲའི་གི་སྐབས་དང་འབྲེལ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་པ་ད་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཨི་ཊ་ལི་གཉིས་བར་ལ་རྩོད་གཞི་གི་འགལ་ཟླ་ཧ་ཅང་ཆེན་པོ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་གཙོ་བོ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཚོགས་འདུ་G7་ཟེར་རྒྱུ་ཚོགས་འདུ་འདི་གི་སྐབས་དེ་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ད་ལྟ་ཨི་ཊ་ལི་གི་གསར་ཁང་དེ་འདྲ་གི་བཅར་འདྲི་བྱས་ཟིན་ན་མི་འདུག་ཡང་ན་ཁོ་དང་འབྲེལ་བའི་དེ་འདྲ་གི་ཅིག་གསར་འགྱུར་དང་འབྲེལ་བའི་གི་ད་དྲི་བ་དྲིས་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཡོད་ས་རེད། ད་དེ་འདྲ་གི་སྐབས་སུ་ལས་ད་གང་ལྟར་ཨི་ཊ་ལི་གི་ཁུངས་ཡིན་པའི་གི་གསར་ཁང་གསར་འགོད་པ་ད་གང་ལྟར་དེ་འདྲ་ལ་ཨ་ནི་ཌོ་ནལ་ཊམ་ཕུ་གིས་གཙོ་བོ་སྐད་ཆ་བཤད་རྒྱུ་ཅིག་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ། དེ་ནས་ཌོ་ནལ་ཊམ་ཕུ་གིས་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཨི་ཊ་ལི་གི་སྲིད་བློན་སྐྱེ་དམན་ཅིག་ཡོད་རེད་བ། ཨ་ནི་མོ་རང་གི་མིང་ལ་ད་ཇོ་ཇི་ཡ་མེ་ལོ་ནི་ལབ་གི་མི་འདུག་མོ་རང་གིས་ཁོ་དང་མཉམ་དུ་ལས་སྐད་ཆ་བཤད་ནས། དེ་ནས་ཡང་ནས་བསྐྱར་དུ་ཨ་ནི་ཁོ་མཉམ་དུ་ལ་པར་རྒྱག་རོགས་གྱིས་ཟེར་ནས་དེ་འདྲའི་ཞུ་བ་འཐེན་སོང་ཟེར་ནས་དེ་འདྲའི་གི་ཁོ་རང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོ་མཉམ་དུ་ལས་པར་རྒྱག་རོགས་གྱིས་ཨ་ནི་སྐུ་མཁྱེན་ཟེར་ནས་ད་ཞུ་བ་འཐེན་པ་ཡིན་ན། ད་དེའི་ཆི་ཟེར་གི་རེད་གོ་ཅིག་རྒྱལ་ཁབ་གཉིས་ཀྱི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་གལ་གནད་ཆེ་བའི་གི་གླེང་གཞི་ཅིག་ཆགས་ཡོང་གི་ཡོད་རེད་བ། ད་ཁོ་མཉམ་དུ་ལས་ཨི་ཊ་ལི་གི་སྲིད་བློན་ཅིག་གི་པར་རྒྱག་རོགས་གྱིས་ཟེར་ཞུ་བ་འཐེན་དེ་འདྲ་ལབ་འོང་དུས་ཙམ་པ། ད་དེ་རང་བཞིན་གྱི་ཨི་ཊ་ལི་དེ་ཨ་མི་རི་ཀ་ལས་ཧ་ལས་པ་གི་ད་ཆི་ཟེར་གི་རེད་གོ་ཅིག་སྐྱོ་བ་དང་། ཡང་ན་ཨ་མི་རི་ཀ་ལས་ད་སྡུག་ཚད། ད་གང་ལྟར་དེ་འདྲའི་གི་གནད་དོན་ཅིག་དང་། ཨ་ནི་ཨ་མི་རི་ཀ་དེ་ད་ཆི་ཟེར་གི་རེད་གོ་ཅིག་ད་ཨི་ཊ་ལི་ལས་རྦད་དེ་གི་ཡག་ག་མཐོ་བ་རྡོག་རྡོག་བཤད་པ་ཡིན་ན། ད་རྒྱལ་ཁབ་གཉིས་ཡིན་པའི་གི་འདྲ་མཉམ་ཡིན་པ་ཡིན་ན་ཀྱང་འདྲ་མཉམ་མ་ཡིན་པའི་གི་གནས་ཚུལ་མཚོན་པའི་གི་ད་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ཁོ་གི་སྐད་ཆ་དེ་འདྲའི་བཤད་ནས་ཨ་ནི་མོ་རང་གི་ཁོ་མཉམ་དུ་ལ་པར་རྒྱག་རོགས་གྱིས་ཟེར་ནས་ཐེངས་མ་མང་པོ་ཡང་ནས་བསྐྱར་དུ་ལས་ཨ་ནི་ཅིག་རྦད་དེ་ཞུ་བ་ཁོ་རུ་འཐེན་གི་འདུག་ཟེར། ཡིན་པ་ཡིན་ནི་ཁོ་པར་རྒྱག་མེད་ཟེར། དེ་ཡིན་ཙམ་པ་ཨ་ནི་ཁོ་རང་གིས་ཨ་ནི་མོ་རང་ལ་དགོངས་དག་ཞུ་རྒྱུ་མ་གཏོགས་གཞན་པ་ག་མི་འདུག་ཟེར་ཡ་གི་དེ་འདྲའི་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་དངོས་གནས་བྱས་ན་ཨ་ནི་ཅིག་ཁོ་རང་ཨི་ཊ་ལི་གི་སྲིད་བློན་མཉམ་དུ་སྐད་ཆ་བཤད་དགོས་ཡ་དེ་འདྲ་གང་ཡང་ཅིག་མེད་ཟེར། ཡིན་པ་ཡིན་ནི་ད་མོ་རང་ཨ་ནི་ཅིག་སྐད་ཆ་བཤད་ཡ་གི་འདོད་པ་དང་འདི་འདྲ་གི་ཐོག་ནས་མོ་ད་དེ་འདྲ་གི་ཐོག་ནས་སྐད་ཆ་བཤད་ནས་མོ་རང་ཧ་ཅང་གི་ཨ་ནི་ཅིག་ཁོ་མཉམ་དུ་སྐད་ཆ་བཤད་རྒྱུ་བྱུང་བ་དེ་དགའ་པོ་བྱུང་ཡོད་ཀྱི་རེད་ཟེར་ནས་གང་ལྟར་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙམ་པ་ད་འདི་ནང་ལོགས་ནས་ཁོ་གཉིས་སྐད་ཆ་བཤད་རྒྱུ་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད་ཡོང་དུས། དེ་ནས་ཨ་མི་རི་ཀ་དེ་ཨ་ནི་ཅིག་ཨི་ཊ་ལི་མཉམ་དུ་ལ་སྐད་ཆ་བཤད་དགོས་ཡ་གི་དེ་འདྲ་གི་གནད་དོན་གང་ཡང་མེད་ཚུལ། དེ་མོ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་དང་མཉམ་དུ་ལ་ཨི་ཊ་ལི་གི་ད་སྐད་ཆ་ནང་ལོགས་ནས་རེ་བ་འདྲ་མ་སོང་ན་དེ་འདྲའི་གི་རྣམ་པ་གི་ཨ་ནི་ཅིག་ཁོ་རང་གི་སྟོན་རྒྱུ་གི་ཆེད་དུ་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་དེའི་ད་ལྟ་ཨི་ཊ་ལི་གི་གསར་ཁང་འདི་ནང་ལ་ཌོ་ནལ་ཊམ་ཕུ་གསར་འགོད་པ་ལ་བཤད་རྒྱུ་དེ་ཁྱབ་བརྡལ་ཆེན་པོ་ཞིག་སོང་ནས། ད་དེ་ཧ་ཅང་གི་གླེང་གཞི་ཆེན་པོ་ཞིག་སྤྱི་ཚོགས་ནང་ལ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཅིག་རེད་ཡོང་དུས་དེ་ནས་ཨི་ཊ་ལི་གི་སྲིད་བློན་མེ་ལོ་ནི་ལབ་ཡ་འདིའི་གི་ལན་མ་བྱེད་རང་བྱེད་ཅིག་ཆགས་ཡོང་གི་ཡོད་རེད་བ། ད་མོ་གིས་ཌོ་ནལ་ཊམ་ཕུ་ལ་ཨ་ནི་པར་མཉམ་དུ་རྒྱག་རོགས་གྱིས་ཞུ་བ་འཐེན་གྱི་ཟེར་ཡོང་དུས་ཙམ་པ་ཚོགས་ཆེན་དེ་འདྲ་གི་སྐབས་སུ་ལས་མོ་ཕར་ལ་འགྲོ་རྒྱུ་དེ་ཨི་ཊ་ལི་རྒྱལ་ཁབ་ཅིག་གི་མཚོན་ནས་འགྲོ་གི་ཡོད་རེད་མ་གཏོགས་པའི་གི་མོ་སྒེར་གཅིག་གི་ཐོག་ནས་འགྲོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་མོ་གིས་ཞུ་བ་རྒྱག་པའི་གི་དེ་འདྲ་པར་རྒྱག་རྒྱུ་ལབ་སོང་ཟེར་ནས་དེ་འདྲའི་ལབ་པའི་དབང་དུ་བཏང་བ་ཡིན་ན། དེ་ཨི་ཊ་ལི་གི་ཨ་མི་རི་ཀ་སྲིད་འཛིན་ཅིག་ལ་རེ་བ་རྒྱག་རྒྱུ་ཞུ་བ་འཐེན་རྒྱུ་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ད་མོ་གིས་ཨ་ནི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལམ་སང་ལན་རྒྱབ་རྒྱུ་དེ་དང་འབྲེལ་བའི་གི་བརྙན་ཐུང་བཟོས་ནས་ཨ་ནི་དེ་ལ་ལན་རྒྱབ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་བྱས་ཤག་ད་ལན་རྒྱབ་ཡོང་དུས་ཙམ་པ་ཨ་ནི་མོ་རང་དང་ཨི་ཊ་ལི་སུ་གཅིག་གིས་ཨ་ནི་གི་ཌོ་ནལ་ཊམ་ཕུ་མཉམ་དུ་ལ་པར་རྒྱག་རོགས་ཟེར་ནས་ ཨ་ནི་ཅིག་རེ་བ་དེ་འདྲ་ཞུ་རྒྱུ་མ་བྱུང་ཟེར། ཨ་ནི་ཞུ་བ་དེ་འདྲ་རྩ་བ་ཉིད་ནས་འཐེན་རྒྱུ་མ་བྱུང་ཟེར་ནས་གང་ལྟར་དེ་འདྲའི་སྐད་ལན་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་སྐད་ཆ་གཉིས་ཀྱི་བར་རུ་ནས་ཨ་ནི་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་འགལ་ཟླ་ཧ་ཅང་གི་རྩོད་གླེང་ཆེན་པོ་ཞིག་ཆགས་ཀྱི་ཟེར་གི་རེད་བ། གང་ལྟར་ཟེར་གྱི་རེད་ཤག་ད་དེ་གི་མཇུག་འབྲས་ད་ལྟ་ཅི་ཐོན་གི་འདུག་ཟེར་དུས་ཙམ་པ་ད་དེའི་གི་སྔོན་ལ་ཨི་ཊ་ལི་གི་ཕྱི་སྲིད་བློན་ཆེན་ཁོ་གི་མིང་ལ་འདི་ལབ་གི་འདུག་ཨན་ཐོ་ནི་ཡོ་ཏ་ཇ་ནི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཁོ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་གཞུང་འབྲེལ་གི་དམིགས་བསལ་གི་འཚམས་གཟིགས་ཁོང་རང་ཉིད་ཀྱི་ཅི་ཟེར་དགོས་རྒྱལ་དོན་དང་འབྲེལ་བའི་གི་དེ་འདྲ་གི་འཆར་གཞི་བཏིང་ཟིན་པ། ཁོ་ཨ་མི་རི་ཀ་ནང་འགྲོ་རྒྱུ་གི་དེ་འདྲ་གི་དུས་ཚོད་དུ་ཚང་མ་བཟོ་ཟིན་པའི་གི་དེ་འདྲ་གི་ཡོད་ས་རེད། ད་དེ་འདྲ་གི་གནས་ཚུལ་ལྷག་འོང་དུས་ཨ་ནི་ཁོ་རང་ཨ་མི་རི་ཀ་ནང་ལོགས་ལ་འགྲོ་རྒྱུ་དེ་ཨ་ནི་ཅིག་མེད་པ་བཟོས་ནས་ནི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་ད་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་གི་ཨ་ནི་ཅིག་ཕྱི་སྲིད་བློན་ཆེན་ཨ་མི་རི་ཀ་ནང་འགྲོ་རྒྱུ་དེ་མེད་པ་བཟོས་ནས་མེད་པ་བཟོ་རྒྱུ་དེ་གནད་དོན་དེ་འདྲ་གཅིག་གི་ཐོག་ནས་ཡིན་ཟེར་ཡོང་དུས་ཙམ་པ་དེ་གནས་ཚུལ་ཧ་ཅང་ཆེན་པོ་ཅིག་ཆགས་ཡོང་གི་རེད་བ། རྒྱལ་ཁབ་གཉིས་ཀྱི་གནད་དོན་དེ་འབྲེལ་བ་གླེང་གཞི་ཆེན་པོ་ཆགས་ཡོང་གི་ཡོད་རེད་བ་མ་གཏོགས་པའི་གི་མི་སྒེར་གཉིས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་ད་ད་ལྟ་ཨན་ཐོ་ནི་ཡོ་ཏ་ཇ་ནི་ལབ་ཡ་ཁོ་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ལ་མི་འགྲོ་ཡག་གི་རྒྱུ་མཚན་གྱི་ཐོག་ནས་བཤད་ཡོང་དུས་ཁོ་འགྲོ་ཡག་གི་འཆར་གཞི་ཚང་མ་དུས་ཚོད་ཚང་མ་གྲ་སྒྲིག་བཟོ་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དེ་ཚོ་ཚང་མ་ཨ་ནི་ཅིག་མེད་པ་བཟོས་ནས་མདོར་ན་ཨ་མི་རི་ཀ་ནང་ལོགས་ཁོ་རང་མི་འགྲོ་རྒྱུ་དེ་འདྲ་གི་ཐག་གཅོད་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེའི་ནང་ལོགས་ཁོ་མི་འགྲོ་ཡོད། ཁོ་གི་སྐྱོན་བརྗོད་བྱེད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་གི་སྐད་ཆ་དེ་འདྲ་བཤད་རྒྱུ་དེ་ཧ་ལས་པ་གི་ཚབས་ཆེན་ཅིག་ཡིན་ཚུལ། དེ་བཞིན་དམིགས་བསལ་གྱི་ཨ་ནི་ཅིག་ཁྱད་གསོད་ཀྱི་སྐད་ཆ། དེ་བཞིན་གྱི་ཨ་ནི་ཅིག་ཨི་ཊ་ལི་གི་སྲིད་བློན་མེ་ལོ་ནི་ཙམ་མ་ཟད་པའི་གི་ཨི་ཊ་ལི་གི་རྒྱལ་ཁབ་ཡོངས་ལ་རྒྱལ་ཁབ་དང་མི་མང་ཡོངས་ལ་ཧ་ཅང་གི་མཐོང་ཆུང་གི་གནད་དོན་ཅིག་རེད་ཟེར་ནས་མཐོང་ཆུང་གཏོང་བའི་གི་གནད་དོན་ཅིག་རེད་ཟེར་ནས་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ད་ལྟ་ཨི་ཊ་ལི་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་ཁ་རྩ་ནས་རྩོད་པ་བརྒྱབ་པ་ཙམ་མ་ཟད་ད་ཨི་ཊ་ལི་གི་སྲིད་བློན་དང་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ། དེ་ནས་ཨི་ཊ་ལི་གི་ཕྱི་སྲིད་ཀྱི་བློན་ཆེན་དེ་གཞུང་འབྲེལ་གྱི་ཕི་ནང་ཕེབས་རྒྱུ་གི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་རྦད་དེ་འགལ་ཟླ་ཆེན་པོ་ཆགས་ནས་གཞུང་འབྲེལ་གྱི་ཨ་མི་རི་ཀ་ནང་འགྲོ་རྒྱུ་དེ་རྦད་དེ་མེད་པ་བཟོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་མཇུག་འབྲས་དེ་ཡོང་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་ནས་ད་ད་ལྟ་ཁོ་གཉིས་བར་ལ་ཡིན་ན། གནད་དོན་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་གླེང་གཞི་ཆེན་པོ་ཆགས་ནས་འདི་འགལ་ཟླ་ཧ་ཅང་ཆེན་པོ་ཞིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེའི་ད་ཁོ་གཉིས་ཀྱི་འགོ་ཁྲིད་གཉིས་ཀྱི་གནད་དོན་ཙམ་མ་ཟད་པའི་གི་ཨ་ནི་རྒྱལ་ཁབ་ལྷག་པར་དུ་ཨི་ཊ་ལི་གི་མི་མང་ནང་ལོགས་ཡིན་ན་རེད། ཁོ་རང་ཚོ་གི་ཅེ་གནད་འགག་ཆེ་བའི་གི་མི་སྣ་ནང་ལོགས་ཡིན་ན་རེད། འདི་ཚོ་གི་ཡིན་ན་ད་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་ཐོག་ལ་ཡིན་ན་ཧ་ལས་པ་གི་སྐྱོན་བརྗོད་ཀྱི་ད་ཡི་གེ་སྤེལ་རྒྱུ་རེད། སྐད་ཆ་བཤད་རྒྱུ་རེད། དེ་འདྲའི་གནས་ཚུལ་མང་པོ་ཅིག་ཁྱབ་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་ད་འོ་ན་ཨ་ནི་ཁོ་སྐད་ཆ་འདི་འདྲའི་བཤད་རྒྱུ་དེ་ཡི་ཅིག་ག་ནས་ཡོད་རེད་དམ་མ་རེད་ཟེར་རྒྱུ་གི་ཐོག་ནས་བཤད་ཡོང་དུས་དེ་ག་ནས་ཧ་ཅང་གི་ཆེན་པོ་ཡོད་བསྡད་པ། ད་མི་གཅིག་ཅི་ཟེར་དགོས་རེད། ད་ཌོ་ནལ་ཁྲོམ་ཁོ་རང་ཡིན་ན་ཁོ་རང་མཉམ་དུ་ལས་ཨ་ནི་ཨི་ཊ་ལི་གི་སྲིད་བློན་པར་རྒྱག་རོགས་གྱིས་ཟེར་པར་རྒྱག་རོགས་གྱིས་ཟེར་ཁ་ཚ་བཤད་པ་མ་ཟད་རྐུབ་ཀྱིས་ཟེར་ནས་རྦད་དེ་ཞུ་བ་འཐེན་གི་དེ་འདྲ་ཟེར་ཡོད་དུས་ཙམ་པ་ད་དེ་ག་རེ་མཚོན་གི་ཡོད་རེད་ཟེར་ཙམ་པ་ཨ་ནི་རྒྱལ་ཁབ་གཅིག་མཐོ་བ་དང་རྒྱལ་ཁབ་གཅིག་དམའ་བ། ཟེར་གྱི་རེད་བ། ད་འདི་ལྟ་བུ་གི་གནད་དོན་གྱི་རང་བཞིན་མཚོན་ཡོང་རེད། འདྲ་མཉམ་གྱི་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མཚོན་གྱི་མེད་པ། དེ་གཅིག་བྱས། གཉིས་པ་དེ་ཅི་རེད་ཟེར་ན་སྐད་ཆ་དེ་འདྲ་བཤད་ཡོད་སྐོར་ཚུལ་ལ་འདིའི་གི་མཚོན་ཐུབ་ཀྱི་ཅི་ཟེར་ན་ཕར་ཕྱོགས་ཀྱི་རྒྱལ་ཁབ་དེ་ལ་ཧ་ཅང་གི་མཐོང་ཆུང་བྱེད་སའི་གི་གནད་དོན་ཅིག་དེ་གི་རྒྱབ་ལོགས་ལ་ཡོད་པ་དེ་ཤེས་དགོས་ལེ་མ་རེད། ད་ཌོ་ནལ་ཁྲོམ་གྱིས་དེ་འདྲ་བཤད་ཡོང་དུས་ཨི་ཊ་ལི་ལ་རང་བཞིན་གྱི་མཐོང་ཆུང་གི་བྱེད་སའི་གི་རྣམ་པ་ཤུགས་ཆེན་པོ་ཅིག་མཐོང་རྒྱུ་ཡོད་པ། ཁོ་རང་ཆེན་པོ་ཞེ་པོ་ཅིག་ཡིན་པ་ཚུལ་གི་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་རུང་འདྲ་མཉམ་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་ཆགས་པ། དེ་ནས་གནས་ཚུལ་གསུམ་པ་དེ་ཅི་རེད་ཟེར་ཙམ་པ་ད་སྐད་ཆ་དེ་འདྲ་བཤད་ཡོང་དུས་ཙམ་པ་འདིའི་གི་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་རྒྱལ་ཁབ་གཉིས་འདྲ་མཉམ་མིན་པའི་གི་ཐོག་ནས་དེ་ནས་ཅི་ཟེར་དགོས་རེད། ཅིག་ད་ཨི་ཊ་ལི་ལ་ཡིན་ན་དེའི་ཚེ་གི་ཐོར་སྐྱོ་བོ་ཐ་ན་ཁོ་རང་མཉམ་དུ་ཅིག་པར་ཅིག་རྒྱབ་རྒྱུ་ཡང་ཅིག་ཡིན་ན་དེའི་ཚེ་གི་གནད་འགག་ཧྲག་མོ་ཆགས་ཀྱི་ཡོད་ཚུལ་དེ་ཨ་ནི་ཅིག་རྒྱལ་ཁབ་གཉིས་ཀྱི་ཅི་ཟེར་དགོས་རེད། གནས་ཚད་འདྲ་མཐོ་དམན་གྱི་ཐོག་ནས་བཤད་པ་ཡིན་ན་འདིའི་ཚེ་གི་ཧེ་བག་དང་ཁྱད་པར་དྲག་མོ་ཡོད་ཚུལ་གྱི་ཐོག་ནས་ཨ་ནི་ད་དེ་འདྲའི་གི་གནད་དོན་མང་པོ་ཅིག་ད་རེས་ཀྱི་ཅི་ཟེར་དགོས་རེད། ཅིག་གནད་དོན་འདི་གི་ཐོག་ནས་མཚོན་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་གནས་ཚུལ་དེ་ད་རྩོད་གཞི་ཆེན་པོ་ཧ་ཅང་ཆགས་བསྡད་ཀྱི་ཡོད་རེད། ད་སུ་བདེན་དང་སུ་རྫུན་ཟེར་ནས་ད་ལྟ་ང་ཚོ་ཤེས་ཐུབ་ལེ་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཌོ་ནལ་ཁྲོམ་ཕུ་ཡིན་ན་འདི་འདྲ་བཤད་སོང་ཟེར་ནས་ཁོ་རང་གིས་ཅིག་བཤད་ཀྱི་ཡོད་རེད། དེ་ནས་ཨི་ཊ་ལི་གི་སྲིད་བློན་གྱིས་ཡིན་ན་དེ་ལ་གསལ་བཤད་བྱས་པ་མ་ཟད་ཨི་ཊ་ལི་གི་ད་ཆེས་མཐོའི་གི་མི་སྣ་ད་ལྟ་ཕྱི་སྲིད་བློན་ཆེན་དེ་ཚོ་གིས་ཡིན་ན་ཌོ་ནལ་ཁྲོམ་ཕུ་གིས་དེ་འདྲ་བཤད་རྒྱུ་དེ་ཨ་ནི་ཅིག་ཁོ་ཚོ་གི་སྲིད་བློན་ཙམ་མ་ཟད་པའི་གི་རྒྱལ་ཁབ་དང་མི་རིགས་ལ་མཐོང་ཆུང་བྱེད་སའི་གི་སྐད་ཆ་རེད་ཟེར་ནས་གང་ལྟར་ཧ་ཅང་གི་ནོར་འཁྲུལ་ཚབས་ཆེན་ཡིན་ཚུལ་དེ་འདྲ་བཤད་ཡོང་དུས་དེ་ཁོ་རང་ཚོ་གིས་བཤད་མེད་ཚུལ་ཟེར་ནས་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་སུ་བདེན་སུ་རྫུན་ཟེར་རྒྱུ་དེ་ ད་ལྟ་ང་ཚོ་གི་ཤེས་ཐུབ་ལེ་མ་རེད། ད་དེ་ང་ཚོ་ནས་ཕ་གི་ལ་འགྲམ་དེ་ནང་ལ་ཡོད་ནས་ཁོ་ཚོས་སྐད་ཆ་བཤད་སོང་མ་སོང་ལྟ་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའི་ད་ལོ་རྒྱུས་ལ་མ་ཅིག་ལྟ་བ་ཡིན་ན་དེ་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་ལ་རྫིག་ཟེར་གྱི་དོགས་གཞི་ཡོད་པའི་གི་ང་ཚོ་བསམ་བློ་གཏོང་ཆོག་ལེ་རེད། རྒྱུ་མཚན་ཅི་ཟེར་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་ཐེངས་མ་གཅིག་གཉིས་མ་རེད། ཐེངས་མ་མང་པོ་ལ་ཁོ་རང་གི་ཨི་རན་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ར་ཤི་ཡ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ཨ་མི་རི་ཀ་གི་ནང་ཁུལ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དེ་ནས་ཁོ་རང་གི་གནས་ཚུལ་དེ་ཚོ་དངོས་ཡོད་གནས་སྟངས་དེ་ཚོ་ཏག་ཏག་མ་ཤེས་ཡ། དེའི་གི་གནད་དོན་དེ་ཚོ་ཨ་ནི་ཆི་ཟིག་རུ་ཅིག་ཡིན་པ་དེ་མ་ཤེས་པ་མ་ཡིན་པ་དེ་བཤད་རྒྱུ། དེ་ནས་སྐད་ཆ་མང་པོ་ལ་སྒྲོ་བཏགས་རྒྱུ། དེ་ནས་སྐད་ཆ་མང་པོ་ལ་བ་སྒྲ་རྒྱབ་རྒྱུ། དེ་བཞིན་གྱི་སྐྱག་རྫུན་མང་པོ་བཤད་རྒྱུ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཡོད་ལེ་རེད་དེ། དེ་ཡིན་དུས་ཙམ་པ་དེ་འདྲའི་ཡོད་མཁན་གྱི་མི་གཅིག་གིས་ཨ་ནི་ད་རེས་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་བཤད་ཡོང་དུས་ཙམ་པ་དེ་ལ་དེ་ཙམ་གྱིས་ཡིད་ཆེས་མི་འཇོག་ལ་ཨ་ནི་ཅིག་བསམ་བློ་གཏོང་ཆོག་རྒྱུ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དཔེ་འདྲ་ཆ་བཞག་ན་ང་ཚོ་ནམ་རྒྱུན་མི་སྐྱག་རྫུན་བཤད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་འདིའི་གི་ཨ་ནི་ཅིག་རྫུན་ཅིག་བཤད་སོང་ཞིག་ཟེར་བ་ཡིན་ན་ཨ་ནི་མི་མང་ཆེ་བ་གིས་ཡིད་ཆེས་བྱེད་ཀྱི་རེད་བ། རྒྱུ་མཚན་ཅི་ཟེར་ན་ཁོ་རྒྱུན་དུ་ནས་སྐྱག་རྫུན་བཤད་བསྡད་ཀྱི་ཡོད་རེད་བ། དེ་ཁོ་གཤིས་ཀ་རང་བཞིན་ཆགས་ཏེ། དེ་ཡིན་ཙམ་པ་འདི་འདྲ་གི་ཐོག་ནས་བལྟ་འོང་དུས་ཨ་ནི་ད་རེས་ཨི་ཊ་ལི་གི་ངར་ཤུགས་དེ་འདྲ་གི་ཐོག་ནས་ལན་རྒྱག་རྒྱུ། ཆི་ཟེར་གི་རུ་ཅིག་སྲིད་བློན་ཙམ་མ་ཟད་པའི་ཁོ་རང་ཚོ་གི་མི་མང་ཚོ་གི་ཡིན་ན་རེད། ལྷག་པར་དུ་ཨ་ནི་ཅིག་ཨི་ཊ་ལི་གི་གཞུང་འབྲེལ་གི་འཚམས་གཟིགས་དེ་ཚོ་མེད་པ་བཟོ་རྒྱུ་དེའི་རྐང་བཙུགས་ནས་ཨ་ནི་ཅིག་དེ་འདྲའི་སྐད་ཆ་བཤད་རྒྱུ་དེ་མཐོང་ཆུང་བྱེད་སྲོལ་ཡིན་དུས་དེ་ཁོ་རང་ཚོ་གི་མ་བྱས་པ་དེ་བྱས་པ་ཟེར་རྒྱུ་དེ་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་སྲིད་གཞུང་རང་གིས་ཨ་ནི་ཅིག་དེ་འདྲ་གི་ལན་བརྡ་དྲག་མོ་ཞིག་སྤྲད་ཡོང་དུས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་ལ་གདེང་ཚོད་ཡོད་པའི་གི་རྣམ་པ་འདྲ་ཅིག་ལྟ་ཆོག་ཆོག་དེ་ཌོ་ནལ་ཊམ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གི་ད་ཅིག་དེ་འདྲ་གི་རིགས་མང་པོ་བཤད་བསྡད་ཀྱི་ཡོད་རེད་བ། སྐད་ཆ་ཕྱི་གསལ་ནང་གསལ་མ་ཡིན་པ་བྱས་སྐད་ཆ་མགོ་མཇུག་ལོག་འཇོག་འདྲ་དང་། དེ་ནས་ཅིག་སྒྲོ་བཏགས་ཀྱི་འདྲ་དང་དེ་འདྲ་གི་མང་པོ་གནས་ཚུལ་ཡོད་བསྡད་པ། སྔོན་མ་ཁོ་གི་ད་སྨྱུ་གུ་དེ་འདྲ་ཅིག་དམག་མི་གཅིག་གི་རེད་ག་རེ་ཁོ་ལ་སྤྲད་ཡིན་ན་ད་ག་རེ་ཡིན་ན་དེ་འདྲ་ཅིག་དང་འབྲེལ་བའི་གི་དེ་གི་གོང་ཚད་ག་ཚད་ཡིན་མིན་ཟེར་གྱི་དེ་ཚོ་ཁོ་སྐད་ཆ་བཤད་ཡོང་དུས་འདི་དངོས་གནས་སྤྲད་མཁན་གྱི་དམག་མི་ཧ་གོ་མཁན་དེ་འདྲ་ཅིག་ཕལ་ཆེར་རེད་བསམ་ཞིང་། ད་དེའི་གི་ཨ་ནི་བཤད་སྲོལ་བྱས་པ་ཡིན་ན་འདི་སྒོར་མོ་སྤྲད་སྒོར་མོ་ག་ཚད་སྤྲད་མིན་དེ་ཚོ་ཚང་མ་ཨ་ནི་ཅིག་རྫུན་མ་ཡིན་པའི་གི་དེ་འདྲ་གི་ཁོ་ར་སྤྲོད་བྱེད་ཀྱི་འདུག་བ། དེ་འདྲ་རྩ་བ་ཉིད་ནས་མི་གནས་ཚུལ་དེ་ནི་ངོ་མ་གི་རིན་ཐང་ག་ཚད་ཡིན་མིན་འདི་རེད་ཟེར་རྒྱུ་གི་ཁོ་བཤད་ཡོང་གི་འདུག་བ། དེ་ཡིན་ཙང་མ་དེ་འདྲའི་གི་ད་སྒྲོ་བཏགས་ནས་སྐད་ཆ་བཤད་རྒྱུ་གི་དེ་འདྲའི་གི་རིགས་སྐད་ཆ་མང་པོ་ཡོད་བསྡད་པའི་གི་དེ་འདྲ་ཡོད་ལེ་རེད། ཌོ་ནལ་ཊམ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ཨ་ནི་ང་ཚོ་གི་ཅིག་ཟེར་གི་རོ་ཅིག་དོགས་གཞི་བཟོ་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་སུ་བདེན་སུ་མིན་ཅིག་དོན་ངོ་མ་100%ནས་ཤེས་ཐུབ་རྒྱུ་གི་གནད་དོན་ཅིག་མ་རེད་དེ། ཡིན་ནའི་དེ་འདྲའི་གི་ཐོག་ལ་ང་ཚོ་གི་བསམ་བློ་གཏོང་ཆོག་རྒྱུ་ཟེར་གི་རེད་བ། ཚན་རིག་རྗེས་འཇུག་གི་ཐོག་ནས། དེ་ཡིན་ཙང་མ་ད་ད་ལྟ་ཨི་ཊ་ལི་དང་ཨ་མི་རི་ཀ་གཉིས་རྒྱལ་ཁབ་གཉིས་ཀྱི་བར་ལ་ད་ཧ་ཅང་གི་ཆི་ཟེར་གི་རོ་ཅིག་ད་འགལ་ཟླ་ར་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆགས་དེ་ཡིན་ཙང་མ་གནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་བསྟན་བསྡད་ཡོད་ཙང་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།